ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་ཞོགས་པ་ཕྱག་ཚོད་9དང་ཕྱེད་ཀའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་ནང་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཀྱི་ཐོག་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བྱུང་ནས་ལོ་ངོ་61འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་བསྐོང་ཚོགས་གནང་སོང་། མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ཆ་དབུས་བོད་མིའི་སྒྲིག་འཛུགས་ལ་འཕྲད་བཞིན་པའི་དཀའ་ངལ་དེ་འདྲ་ཞིག་ཀྱང་དེ་སྔ་1980་གྲངས་ནང་ལ་ཡང་འཕྲད་ཡོད་སྐོར་གསུངས་པ་དང་འབྲེལ་བྱས་ནས། བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་གྱི་ལོ་རྒྱུས་ཁག་ཞིབ་ཕྲ་དྲན་སྐུལ་གནང་བ་དང་སྦྲགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་སེམས་ཐག་ཉེ་བའི་གི་གཞུང་རེད། ད་ག་ནང་བཞིན་གྱི་གྲོས་ཚོགས་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་གི་ངོས་ནས་ཐུགས་འཚབ་ཆེན་པོ་ཅིག་གནང་གི་འདུག་གསུངས་པ་མ་ཟད། ལྷག་པར་དུ་བོད་ནང་ནས་ཡང་ཅིག་ད་ལྟའི་དཀའ་ངལ་དེ་འཕྲལ་དུ་མ་སེལ་བ་ཡིན་ན། སླད་མ་འོངས་པ་ལ་ཡང་བོད་ཀྱི་རྩ་དོན་དང་འབྲེལ་བའི་གི་ལས་འགུལ་དེ་དཔེ་མཚམས་འཇོག་གི་ཡིན་ལབ་ཀྱི་བརྡ་ལན་ཅིག་འབྱོར་སྣང་བྱུང་ཞེས་ནས་གསུང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་བཀའ་ཤག་གསར་པའི་ངོས་ནས་ད་ལྟའི་དཀའ་རྙོག་སེལ་ཐབས་ལ་ཡང་བཅའ་ཁྲིམས་དགོངས་དོན་གྱི་ཅིག་ཐབས་ཚུལ་གང་ལ་ཡང་མཐུན་འགྱུར་རྒྱབ་སྐྱོར་ཞུ་ཡ་གི་གྲ་སྒྲིག་ཡོད་ཅེས་ནས་འདུག་གསུང་གི་འདུག་ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ལས་དོན་བྱེད་སྒོ་ཁག་འཐུས་ཤོར་མེད་པར་སྒྲུབ་མུས་ཡིན་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པར་བརྟེན། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་འགན་དང་རྒྱུན་ལས་ལྷན་ཚོགས་ཀྱི་ལས་འགན་ཡོངས་རྫོགས་འགག་ཡོད་པ་མ་ཟད། རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་འགྱུར་འགྲོས་ལ་བསྟུན་པའི་ཆར་པར་ལས་དོན་རྩོམ་པའི་གོ་སྐབས་མང་དག་ཅིག་ཡོད་པ་རྣམས་གྲོས་ཚོགས་ཀྱི་ངོས་ནས་ལེན་ཐུབ་ཀྱི་མེད། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ་བོད་ནང་གནས་ཚུལ་རྫུན་སྒྲོག་དང་བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་བཏང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེའི་ཐོག་རང་ཅག་ལ་མཛའ་སེམས་འཆང་མཁན་གྱི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་སེམས་འཚབ་དང་བློ་གཡེང་བྱེད་བཞིན་འདུག་ཅིང་། བོད་ནང་ནས་དཀའ་རྙོག་དེ་འཕྲལ་དུ་སེལ་མ་ཐུབ་ཚེ། རྩ་དོན་ལས་འགུལ་སྤེལ་ཕྱོགས་སྤེལ་མཚམས་འཇོག་རྒྱུ་ཡིན་ལུགས་ཀྱི་བརྡ་ལན་བཏང་འབྱོར་བྱུང་བ། རང་རེའི་སྤྱི་ཚོགས་ཆུང་ངུ་འདིའི་ནང་དུའང་ཁོ་པ་མ་ཕེབས་པའི་སེམས་ཚོར་སྟོན་མཁན་འདྲ་མིན་ཡོང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ལམ་ཐབས་ཚུལ་གང་ལའང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན། ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བ་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་པའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། དེ་མིན་འདི་མུར་མཁྲེགས་རེངས་ངང་ལྷག་ཚེ། དེའི་མཇུག་འབྲས་ནི་བོད་མིའི་སྒྲིག་འཛུགས་མགོ་ལུས་རྒྱུ་ཉག་གཅིག་ལས་མེད་པས། བོད་མི་སུ་ཞིག་གིས་ཀྱང་མཐའ་འབྲས་དེ་ལྟ་བུ་ཞིག་མཐོང་འདོད་མེད་ཅིང་། འབྲས་བུ་དེ་ལྟ་བུ་ལས་བོད་མི་སུ་ལའང་ཁེ་ཕན་ཐོབ་མི་སྲིད། ད་རིང་གི་མཛད་སྒོ་དེའི་ཐོག་ལ་ཡ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་གྱི་སློབ་མ་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་བྱ་དགའ་བཞེས་མཁན་རེད། ད་ག་ནང་བཞིན་སྲིད་སྐྱོང་གི་གཟེངས་བསྟོད་བཞེས་མཁན་དང་། སྲིད་སྐྱོང་གི་རིགས་གཅིག་རྐང་འཛིན་གྱི་ཆེ་བསྟོད་བཞེས་མཁན་གྱི་མི་སྣ་དེ་གི་དེ་ལ་ཡ་གཟེངས་བསྟོད་དང་ཆེ་བསྟོད་ཕུལ་ཡ་རེད། དེ་དང་མཉམ་དུ་ད་རིང་གི་མཛད་སྒོ་དེའི་ཐོག་ལ་ཡ་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་རྐང་བྲོ་གླུ་གཞས་ཁག་ཅིག་གཟིགས་འབུལ་ཞུས་ཡོད། ངའི་མིང་ལ་བསྟན་འཛིན་དཀོན་མཆོག་བདེ་གསལ་ཡིན། ནི་ང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་མ་ཡིན། ནི་ད་ད་རིང་ང་མཛད་སྒོ་འདི་ལ་ག་ཡིན་ནི་ལབ་ན་ད་དགའ་ལྡན་ཕོ་བྲང་དང་སྲིད་སྐྱོང་གི་དེ་བྱ་དགའ་དེ་ལེན་ཆེད་དུ་སླེབས་ཡིན། ལགས། ནི་ང་རང་མིང་བསྟན་འཛིན་རྡོ་རྗེ་ཞེས་ཞུ་ཡིན། ནི་སློབ་གྲྭ་དང་འཛིན་11་12་དེ་མ་སུ་རི་བོད་ཁྱིམ་ལ་སློབ་བཞིན་པ་ཡིན། འདིར་སླེབས་པའི་རྒྱུ་མཚན་དེ་ནི་སྲིད་སྐྱོང་དང་ནི་དགའ་ལྡན་ཕོ་བྲང་གི་བྱ་དགའ་དེ་བཞེས་ག་ཞིག་ནི་དེ་རྡོ་རྗེ་གླིང་ནས་ནི་རྡ་རམ་ས་ལ་བར་དུ་སླེབས་ཡིན། ཚོར་བ་སྐྱིད་པོ་ད་དཔེ་བྱུང་སོང་ར། ག་ཡིན་ན་ད་སོ་སོ་ནམ་རྒྱུན་ནས་ད་ཕ་མ་དང་དགེ་རྒན་ཚང་མ་ཡི་ད་ ང་ཚོ་ལ་ཡིག་སྦྱང་ཡིག་སྦྱང་ཡིག་བསླབ་ཚང་མ་བྱེད་དུས་དཀའ་ལས་མང་པོ་རྒྱག་དུས་ད་ང་ཚོ་ཕར་ཡ་ད་འབྲས་བུ་ཅིག་སྟོན་དགོས་ར། ད་འབྲས་བུ་སྟོན་ཡ་རག་དུས་ནི་ད་ང་སེམས་པ་དཔེ་དགའ་སོང་ལབ་ཡིན། ད་འདི་མཛད་སྒོ་འདི་ནང་ད་འཛུལ་ཞུགས་བྱེད་རོགས་ཀྱི་གོ་སྐབས་དེ་བཞག་ཞིང་དངོས་གནས་ཀྱི་ད་བཀའ་དྲིན་ཆེན་པོ་རེད་ཡིན།